ད་བཀྲ་ཤིས་བདེ་ལེགས། ཁྱེད་རང་ཚོ་མི་གྲྭ་ས་འགྲིམས། གཞུང་ཆེན་བཀའ་པོད་ལྔ་སྦྱངས། དེ་ནས་ཨ་ནི་རྒྱུད་པ་གྲྭ་ཚང་ལ་ཞུགས། ཨ་ནི་གསང་བ་འདུས་པ་གཙོ་བོར་གྱུར་པའི་གསང་སྔགས་ཀྱི་ཆོས་དེ་དེ་ལྟར་སྦྱངས་བྱས། བྱས་ཙང་ད་མདོ་སྔགས་ཟུང་འབྲེལ། ད་སོ་སོའི་ཉམས་ལེན་ག་ཚོད་ཐུབ་ཡོད་ན་མེད་ན། གང་ལྟར་ཅིག་སློབ་སྦྱོང་འདི་ད་མདོ་སྔགས་ཟུང་འབྲེལ་གྱི་ད་གཞུང་འདི་ཆ་ཚང་ཞིག་ད་གང་ལྟར་རྒྱུས་ཡོད་ཆགས་བསྡད་ཡོད་རེད། ད་སོ་སོ་ག་ཚོད་ཅིག་ཤེས་པ་དེ་དེ་ཨེ་ནི་ཐོས་དོན་སྒྲུབ་ལ་གཞོལ་ནས། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་གསུངས་པ་ནང་བཞིན་གྱི་ད་ག་རེ་སློབ་སྦྱོང་བྱས་པ་དེ་དེ་རྒྱུད་ཐོག་ལ་བཀལ་ནས་ལག་ལེན་བཀལ་ཏེ་དཔེ་གལ་ཆེན་པོ་རེད་ཅེས་གསུངས་པ། ཨ་ནི་ཇི་ཙམ་གྱིས་ད་སོ་སོ་ཅིག་ཐོས་དོན་སྒྲུབ་ལ་གཞོལ་ནས་ཅིག་བསླབ་ཤེས་པ་དེ་དེ་མྱོང་བ་ལ་སྦྱར་ནས་ཏོག་ཙམ་ཡོད་བསྡད་པ་བྱུང་བ་ཡིན་ན་ཁོ་མི་དེ་ཤེས་དུས་དེའི་ཚོད་ཀྱི་ཕན་ཐོགས་ཆེ་ཡོང་གི་རེད་ཅེས་གསུངས་པ། ཚིག་སྐམ་པོ་རྐྱང་རྐྱང་ཅིག་ཨ་ནི་སྐོར་ར་རྒྱབ་བསྡད་དེ་ནི་ཞེ་དྲག་ཕན་ཡང་ཡོད་མ་རེད། ད་དེ་རིང་འདི་མ་གི་རྒྱ་གར་ལྷོ་ཕྱོགས་ལ་ང་དེ་ལབ་དགོས་བསམ་དྲན་བྱུང་། སྔས་མ་ངས་ཝཱ་ར་ཎ་སི་དེ་ལབ་པ་རེད། དེ་དུས་རྒན་པད་མ་རྒྱལ་མཚན་ཡོད་རེད། ཨ་ནི་ཕལ་ཆེར་རྒན་ཉི་མ་ཡོང་ཡོད། བྱས་ནས་མི་གི་ང་ཚོ་ཝཱ་ར་ཎ་སི་མི་གི་བཙུགས་དམ་བཅའ་ཚོགས་པའི་ཁ་ཐུག་ལ་ད་རེས་རྟགས་གསལ་བཏང་དུས་ལུང་ཁྱོན་ནས་དྲང་གི་མིན་ད། ལུང་འདྲེན་ཁྱོན་ནས་མེད་པ་བྱས། ཨ་ནི་རྟགས་གསལ་བཏང་ཡ་ཡིན་ད། ངས་དུས་དེ་འདྲ་ཞུ་མྱོང་། ད་དེ་རིང་མི་གི་རྒྱ་གར་ལྷོ་ཕྱོགས་སླེབས་དུས་ལུང་འདྲེན་ཁྱོན་ནས་མེད་པ་བྱས། ཨ་ནི་རིགས་པ་ཁོ་རས་སྒྲུབ་ཡ་བྱས་ད་རྫུན་དུ་ད་གནས་ཚུལ་ཁག་ཁག་རེད། དབུ་འཕང་རྣམ་འདྲེན་གསུམ་པོ་འདི་རིགས་པ་རང་གི་འདུག་སྒྲུབ་ཡ་བྱས་ཤེས་སོང་ང་། གཞན་ལུང་དྲངས་ནས་ཞེས་གསུངས་པའི་ཕྱིར་ཟེར་ལབ་དུས་ཨ་ནི་བཙན་དབང་གི་ཡར་ཏོག་ཙམ་ཡོད་རེད། ཨ་ནི་མི་ལན་རྒྱག་མཁན་དེ་གི་ཞྭ་མོ་མར་ཕུད་བྱས། ཨ་ནི་ཞིབ་ཞིབ་ཁུ་སྐྱོར་རྒྱག་ས་མེད་པ་བཟོ་ཆགས་རེད་བ། དེ་མོ་ག་བྱས་རེད་བ། རིགས་པ་ཁོ་རས་སྒྲུབ་ཡ་བྱས། དེར་ང་མི་གི་རྒྱ་གར་ལྷོ་ཕྱོགས་འདི་བཤད་དགོས་བསམ་དྲན་བྱུང་། ད་གང་ལྟར་སངས་རྒྱས་པའི་ཆོས་འདི་དངོས་གནས་དྲང་གནས་ཀྱི་རིགས་པ་དང་ལྡན་པ་ཞིག་ད་ཡིན་པ་ད་གསལ་པོ་ཞེ་དྲག་རེད། ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་རིགས་པ་དང་ལྡན་པ་ཞིག་ད་ལྟ་དེ་འདྲ་འདི་ད་རིགས་པ་དང་ལྡན་པ་ཡིན་དུས་ཙང་ནས་ཚན་རིག་དང་མཉམ་དུ་འགྲོ་ཐུབ་ཡོད་རེད། ཆོས་ལུགས་གཞན་དག་འགྲོ་ཐུབ་ཁྱོན་ནས་ཡོད་མ་རེད། ཤེས་སོང་ང་། བྱས་ཙང་ཀ་དེ་འགྲེལ་པ་ཐོན་སའི་ནང་ལ་ཡ་མཆོད་བརྗོད་ཉན་ཐོས་ཞི་འཚོ་མ་འགྲེལ་བཤད་སྐྱོན་ཡོང་དུས་ཙང་ནས་དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ནས་ཡོད་པ། ད་དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་འདི་བྱས་ནས་ཡུམ་ཟེར་དེ་གཞི་ལམ་རྣམ་གསུམ་བདེན་མེད་དུ་གྲུབ་ནས། ད་དེ་ནས་གཞི་ནས་ཅིག་བདེན་མེད་ཀྱི་གོ་བ་ཆགས་ནས་ཡོང་དུས་ད་དེ་འདྲས་ཀྱི་ཨེ་ནི། ད་ཡུམ་ཤེར་ཕྱིན་ལ་ཨེ་ནི་གཞི་ནས་དད་པ་སླེབས་ཡ་ཅིག་བྱས་ཙང་ཀ་ད་དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་འདི་བྱས་པ་ཡིན་ན་ཕལ་ཆེར་སངས་རྒྱས་ཀྱི་བསྟན་པ་ད་དུས་རབས་ཕལ་ཆེར་བརྒྱ་ཕྲག་གཉིས་གསུམ་དེ་འདྲ་ཕལ་ཆེར་བསྡད་ཐུབ་ཀྱི་རེད་བསམ་ནས་ང་དྲན་གྱི་ཡོད་རེད། ད་ལྟ་ཚན་རིག་མཉམ་དུ་འགྲོ་ཐུབ་ཀྱི་འདུག་བ། ད་དབང་རྟུལ་དད་པའི་རྗེས་འབྲང་བྱས་ནས་ད་སྐྱབས་སུ་མཆི་ཟེར་ཡ་རུ་འདི་གང་ཕྱིན་པ་ཡིན་ན་གང་ཚོད་ང་ཚོ་མི་རབས་གཅིག་ཕྱིན་ཚར་ན་ཨེ་ནི་ཕལ་ཆེར་ཁག་པོ་རེད། ས་འདི་འདྲ་ཡིན་དུས་གཞུང་ཆེན་སྦྱང་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་ཤེས་སོང་ང་། ད་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་མི་འདྲ་མང་པོ་ཡོད་རེད། ངས་ཆོས་ལུགས་ཚང་མ་ལོག་ལ་མི་གུས་པ་བྱེད་ཀྱི་ཡོད། མིར་ཕན་གྱི་ཡོད་རེད། ལོ་སྟོང་ཕྲག་ལྷག་གི་རིང་ལ་ཡང་ཆོས་ལུགས་འདྲ་མི་འདྲ་དེ་གི་མི་ས་ཡ་མང་པོ་ལ་ཡང་ཕན་ཡོད་རེད། འགྲིག་པ་རེད། ད་སྐབས་རེ་ཡང་ཆོས་ལུགས་རྒྱུ་མཚན་དུ་བྱས་ཏེ་གསོད་རེས་ཏོག་ཏོག་བཏང་གི་ཡོད་རེད། དེ་སྤྱིར་བཏང་བི་གའི་འདུག་སེ་ཡང་ཕྱིར་བསྐྱལ་བ་ཡིན་ན་ཕལ་ཆེར་མི་ལ་ཡང་བྱམས་བརྩེ་དགོས་རེད། ཨེ་ནི་ཟེར་ཡ་དེ་ད་ཆོས་ལུགས་ཚང་མས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་མི་ལ་ཡང་ཕན་ཐོགས་ཤུགས་ཆེན་པོ་བྱུང་ཡོད་རེད། རེད་དེ་ཡིན་ནའི་ད་ལྟ་གྲུབ་ཐོག་ནས་འདུག་ཕྱིན་པ་ཡིན་ན། ཆོས་ལུགས་གཞན་དག་དེ་མང་ཆེ་དད་པ་རྐྱང་རྐྱང་སྒང་འགྲོ་བསྡད་ཀྱི་ཡོད་རེད། སངས་རྒྱས་པའི་ཆོས་ལུགས་སྤྱི་དང་། ཁ་སང་ང་མི་གའི་ག་ས་ས་ཆ་དེ། ག་ཨོ་རང་ག་བཱད། ག་ས་ཨོ་རང་ག་བཱད། མི་གའི་མི་ཤྲི་ལང་ཀའི་མི་གནས་བརྟན་དེ་འདྲ་མང་པོ་ཕེབས་ཤག་བྱས་ད་དེ་རེད། མི་བསམ་གྱིས་མི་ཁྱབ་པ་རེད། མི་འདུལ་བའི་ཉམས་ལེན་བྱས་ཡག་ཐག་ཆོད་ཡོད་རེད། རེད་དེ་ཡིན་ནའི་ཅིག་ རིགས་པའི་ལམ་ནས་སངས་རྒྱས་པའི་ཆོས་གཏན་ལ་ཕབ་ཡག་ཟེར་འདི་ཞེ་དྲག་ཡོད་མ་རེད། སྔ་མོ་ལོ་མང་པོ་ཅིག་གོང་ལ་ཡ་སྔ་མོ་གི་ཝ་ར་ཎ་སི་དེ་ལྡི་ལི་ལ་ཡ་ཨ་ནི་ཐའི་ལེན་གྱི་མཁས་དབང་དེ་འདྲ་དགའ་རོགས་ཅིག་མི་གི་ཐའི་ལེན་ཡང་དུ་བེང་ཀོག་ལ་ཡ་ནང་པའི་སློབ་གྲྭ་ཆེན་མོ་ཅིག་ཡོད་རེད། སྔ་མོ་ང་དེ་འགྲོ་མྱོང་། དེའི་འོག་མཁས་དབང་དགའ་རོགས་ཅིག་ཕེབས་བྱས་ཨ་ནི་ང་ཚོ་བཀའ་མོལ་ཞུས་བྱས་ཨ་ནི། བདེན་བཞི་མི་རྟག་སོགས་16། བྱང་ཕྱོགས་སོ་བདུན། འོ་ད་དེ་ཚོའི་གྲས་དེ་ཚང་མ་ཐུན་མོང་ཡིན་དུས་ཙང་ནས་དེ་གོ་བསྡུར་རུ་ཅིག་གོ་བསྡུར་སོགས་ལ་ད་བགྲོ་གླེང་རུ་ཅིག་བྱས། འདི་གཞུག་དེ་ངས་བཀའ་འདྲི་ཞུས་པ་ཡིན། ཁྱེད་རང་ཚོས་ད་བདེན་བཞི་མི་རྟག་སོགས་16་དེ་དེ་མར་གསུངས་ཡོང་དུས་ཙང་ནས་ཨ་ནི་ལུང་ཙམ་ལ་བརྟེན་གྱི་ཡོད་པ་རིགས་པས་སྒྲུབ་ཀྱི་ཡོད་པ་ཟེར་ནས་ཞུས་པ་ཡིན། དེ་ལུང་ཙམ་ལ་བརྟེན་གྱི་ཡོད་ས། ཨ་ནི་དེ་མ་ཐག་ལ་ང་ཆོས་གྲགས་དཔལ་ལྡན་ཆོས་ཀྱི་གྲགས་པ་དང་ཕྱོགས་ཀྱི་གླང་པོ་དེ་དྲན་སོང་སེམས་ནང་ལ། ད་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ཟེར་ཡག་གི་མཆོད་བརྗོད་འདི་ཨ་ནི་དཔལ་ལྡན་ཆོས་གྲགས་ཀྱིས་ཨ་ནི་རྣམ་འགྲེལ་ནང་ལ་གསུངས་ཡོང་དུས་ནས་རྣམ་འགྲེལ་ལེའུ་གཉིས་པ་འདི་གི་འདི་ཞེ་པོ་ཅིག་རིགས་པས་གྲུབ་ཡོང་གི་འདུག་ག། བྱས་ཙང་ཀ་དེ་འདྲ་ཡིན་དུས། ང་ཚོ་བོད་ལ་ཡོད་དང་ཡོད་བསྡད་པ་དེ་ད་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་དེ་དེ་གི་གཞུང་འདི་ལྟ་གི་ཡོད་རེད། བོད་ལ་ང་ཚོ་རྒྱན་དྲུག་མཆོག་གཉིས་ཟེར་ཟེར་ཡོང་ང་རེད་པ། ངས་པཎ་གྲུབ་17་ཟེར་བ་དེ་འགྲིག་པ་རེད་མ་འགྲིག་པ་རེད། ག་ག་ཞེས་ཞི་བ་འཚོ་ཡོད་མ་རེད། ཨེ་ནི། དེ་ཁ་སང་ཟླ་བ་གྲགས་པ་ཡོད་མ་རེད། ཨེ་ནི་ཞི་བ་ལྷ་ཡོད་མ་རེད། ས་དེ་འདྲ་ཡིན་དུས་འོ་ད་ཨེ་ནི་འགྲེལ་པ་དོན་གསལ་ཟེར་མཁན་གྱི་སློབ་དཔོན་སེང་གེ་བཟང་པོ་དེ་ནང་ལ་ཡོད་མ་རེད། བྱས་ཙང་ངས་པཎ་གྲུབ་17་ཟེར་བྱས། ཨེ་ད་ག་ནང་བཞིན་བཀའ་འགྱུར་བསྟན་འགྱུར་གཞུང་འདི་ཡི་དེ་མ་འདུག་དོན་དག་མ་བསམ་བློ་བཏང་པ་ཡིན་ན་སྡེ་ཚན་གསུམ་ཕྱེ་ཐུབ་འདུག་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཨེ་ནི་ཚན་རིག་སྡེ་ཚན་གཅིག་ད་སེམས་ཁམས་རིག་པ་ཚན་རིག་ནང་བཞག་ཐུབ་རེད་པ། དེང་སང་ཚན་རིག་པ་ཚོས་དེ་ང་ཚོའི་གཞུང་ནས་བཤད་བཤད་པའི་སེམས་ཁམས་རིག་པ་དེ་ཚན་རིག་པ་ཚོས་ཞེ་པོ་ཅིག་ད་དགོས་མཁོ་མཐོང་གི་འདུག་ག། མོ་ཌརན་ཚན་རིག་པས་ནུབ་ཕྱོགས་པའི་ཚན་རིག་པས་ཁོ་རང་ཚོའི་ཆོས་བརྒྱུད་ཁོ་རང་དད་པ་བྱས་མ་གཏོགས་བསམ་བློ་བཏང་ནས་འགྲོ་སྟངས་དེ་ག་གེ་ཤེས་ཀྱི་ཡོད་མ་རེད་པ། ད་བྱས་ཙང་ཀ་དེ་ནི་ང་ཚོའི་ཨ་འདྲ་སྤྱིར་སངས་རྒྱས་པའི་ཆོས་དེའི་ནང་ཚན་ནས་ནི་ནཱ་ལེནྡྲའི་ཆོས་བརྒྱུད་ཟེར་མཁན་དེ་ད་སེམས་ཁམས་རིག་པ་ཞེ་པོ་ཅིག་དེ་རེད་ཤག་ཞིབ་ཚགས་པོ་ཞེ་པོ་ཅིག་ང་ཚོ་ཐོག་མར་བློ་རིག་བལྟས་པའི་ཁ་ཐུག་ནས་ཀུན་འགྲོ་ཀུན་རུང་ལྔ། ཡུལ་ངེས་ལྔ། དགེ་བ་11་རྩ་ཉོན་དྲུག་ཉེ་ཉོན་24་གཞན་འགྱུར་བཞི་བྱས་ནས་འོ་ད་དཔེར་ན་30་51་གསོར་འདུག་སེ་མར་ཅིག་ཕྱེ་ཡོང་དུས། ཨེ་ནི་སེམས་སྐྱེ་དུས་ཙ་ནས་སེམས་དེ་ཚོ་མི་རེ་ངོ་རེ་ཨེ་ནི་དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན་དེ་འདྲ་མང་པོ་ཅིག་ད་ཅིག་བཤད་ཡོང་གི་ཡོད་རེད་པ། ཞིབ་ཚགས་པོ་ཞེ་པོ་ཅིག་བྱས་ཙང་ཀ་འོ་ད་ཅིག་སེམས་ཁམས་རིག་པ་ཞེ་པོ་ཅིག་སྤུས་དག་པོ་རེད་ཤག་ཨེ་ནི་དེའི་དེ་མར་གྲུབ་ཡོང་དུས་ཙ་ནས་ད་ཁོ་གཙོ་བོ་རིགས་པའི་ལམ་ནས་འདུག་འགྲོ་བསྡད་ཡ་ཅིག་དེ་འདྲ་ཡིན་དུས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ཡོད་བསྡད་པའི་ཨེ་ནི་པཎ་གྲུབ་17་གྱི་གཞུང་དེ་ཡི་དེ་ང་ཚོ་དངོས་གནས་དྲང་གནས་ཀྱི་དཔེ་དེ་བློ་གྲོས་ཀྱི་དཔེ་མིག་འབྱེད་ཡ་རེད་འདུག་ག་ཞེ་པོ་ཅིག་རེད་ཤག་ཟེར་ད་དགེ་བཤེས་ཚོས་འདི་ལྟར་ལབ་པ་རེད། ད་འཛམ་བུ་གླིང་འདི་སྒང་ལ་ཡ། བྱས་ཙང་ངས་དེ་གི་ཟེར་ཡ་དེ། བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཡོད་བསྡད་པ་དེ་ནང་གི་བརྗོད་བྱ་འདུག་སེ་དབྱེ་བ་ཕྱེ་བ་ཡིན་ན། ཚན་རིག་གི་སྡེ་ཚན་གཅིག་སེམས་ཁམས་རིག་པ་གཙོ་བོར་གྱུར་པའི། དེ་ནས་ཨེ་ནི། ག་ས་དེ་ལྟ་གྲུབ་སྐོར་སྡེ་ཚན་གཅིག་དེ་ནས་ཨེ་ནི་ཆོས་ཀྱི་སྡེ་ཚན་གཅིག་ཆོས་ཀྱི་སྡེ་ཚན་དེ་ནང་པ་ལ་མ་གཏོགས་འབྲེལ་བ་གང་མེད་པ་བྱས། ད་བོད་ཀྱི་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཚན་རིག་གི་སྡེ་ཚན་དང་ཨེ་ནི། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ནས་བཤད་བསྡད་ཡ་དེའི་ལྟ་གྲུབ་དེ་ཡི་དེ་ད་ཚན་རིག་པ་ཚོས་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་ག་ས་ད་དེ་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས་ངས་ཡང་དེ་དབྱེ་བ་འཛུགས་བྱེད་དགོས་རེད། བཀའ་འགྱུར་བསྟན་འགྱུར་གྱི་བརྗོད་བྱ་དེ་ཨེ་ནི་ཆོས་ཕྱོགས་དང་འབྲེལ་བསྡད་མཁན་གྱི་རིགས་གཅིག་དེ་ནས་གཞུང་འདི་ནང་པའི་གཞུང་ཆགས་བསྡད་ཡོད་རེད་དེ། ཡིན་ནའི་བརྗོད་བྱ་འདི་ཡིན་དེ་ང་ཚོ་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས་བསླབ་ཐུབ་ཡ་ཅིག་འདི་བྱས་ན་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས་ཨ་ནི་སློབ་ཁྲིད་བྱས་པ་ཡིན་ན་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་འདི་སློབ་ཁྲིད་བྱེད་དགོས་ཡ་རེད། ཤེས་དགོས་ཡ་རེད། དཔེར་ན་གུང་ཁྲན་ཏང་མི་ཡིན་ནའི་ཆོས་ལ་ངོ་རྒོལ་བྱེད་མཁན་དེ་ཚོའི་གྲས་ཀྱིས་ད་ དངོས་གནས་དྲང་གནས་ཀྱི་ཅིག་སེམས་ཁམས་རིག་པ་དང་རྫུས་ཏེ་བཤད་པ་ཡིན་ན་ཁོ་ཚོ་དེ་དགག་པ་རྒྱག་ཐུབ་ག་གེ་མེད་པ་རེད་བ། ཨེ་ནི་ཆོས་དད་ཡོད་པ་ཡིན་ནའི་ཅིག་ཆོས་ལུགས་འདྲ་མི་འདྲ་ཡོད་མཁན་དེ་ཡིན་དེ་ཁོ་སེམས་ཁམས་རིག་པ་དང་རྫུས་ཏེ་དེ་ཚང་མ་ལོག་ལ་ཕན་ཐོགས་ཡ་ཆེ་རེད་བ། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་བཀའ་འགྱུར་བསྟན་འགྱུར་ཨེ་ནི་སྡེ་ཚན་གསུམ་ཕྱེ་ནས་ད་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཚན་རིག་གི་སྡེ་ཚན་འདི་ང་ཚོ་ཕྱོགས་སྒྲིག་བྱས་ནས་དེབ་ཅིག་ཐོན་ཚར་རེད། ཚན་རིག་ཀུན་བཏུས་ཟེར་དེ། ད་ལྟ་ལྟ་གྲུབ་ཀུན་བཏུས་ད་མགྱོགས་པོ་ཐོན་ཡོད་རེད། བྱས་ཙང་ཀ་བྱས་ཙང་ང་རང་ཚོས་ད་ཆོས་ཀྱི་སྡེ་ཚན་རྐྱང་རྐྱང་ནང་ལ་མ་བཞག་པ་བྱས། ད་མི་མང་པོ་ཅིག་ལ་ཕན་ཐོགས་ཡོང་ཡག་ལ་ཨེ་ནི་ཅིག་སེམས་ཁམས་རིག་པ་དང་ཨེ་ནི་སེམས་ཁམས་རིག་པ་དང་འབྲེལ་ནས་ཨེ་ནི་སྤྱོད་འཇུག་འདི་ནང་ནས་གསུངས་བཞག་པའི་རང་གཅེས་འཛིན་དང་ཨེ་ནི་དབུ་མའི་གཞུང་ནས་བདེན་འཛིན་གྱི་ཉོན་མོངས་ཀྱི་རྩ་བ་བྱེད་ཀྱི་ཡོད་པ། སེམས་མ་སྐྱིད་པ་བཟོ་མཁན་དེ་ཉོན་མོངས་ཀྱིས་བྱེད་ཀྱི་ཡོད་པ་དེ་ཚོའི་གྲས་དེ་དམིགས་བསལ་ཆོས་དང་མ་འབྲེལ་བྱས་ཁོ་རང་གང་ལྟར་ཅིག་སེམས་ཁམས་རིག་པ་གཙོ་བོ་བྱས་ནས་སེམས་ལ་ཞི་བདེ་ཡོང་ཡག་སེམས་ཀྱི་ཞི་བདེ་དཀྲུག་མཁན་དེ་ཆགས་སྡང་དེ་ཚོས་དཀྲུག་གི་ཡོད་པ་ཡིན་དུས་ཙང་ནས་དེའི་གཉེན་པོ་ད་ང་རང་ཚོའི་གཞུང་ནང་ལ་མ་གཏོགས་གཞན་དག་ཡེ་ཤུ་ཆོས་ལ་ཁྱོན་ནས་ཡོད་མ་རེད། ཨེ་ནི་ཁ་ཆེའི་ཆོས་དང་དེ་ཚོ་ཆོས་ལུགས་མང་པོ་ཅིག་ནང་ལ་དེ་ཚོ་དེ་ཁྱོན་ནས་ཡོད་མ་རེད་པ། ད་དཀོན་མཆོག་ལ་གསོལ་བ་བཏབ་ཡག་ཁོ་རང་མ་གཏོགས་ག་གེ་མི་འདུག་ག་ད་ང་རང་ཚོ་ནང་པའི་གཞུང་སྤྱི་དང་ལྷག་པར་ཨེ་ནི་དེ་ནཱ་ལེནྡྲའི་ད་དེའི་དེ་ད་གིན་ཞུས་པ་ནང་བཞིན་སེམས་ཁམས་རིག་པ་དང་འབྲེལ་ནས་གསུངས་བཞག་པ་དེ་ད་དངོས་གནས་དྲང་གནས་ཧ་ལས་པ་རེད་ཤག་ད་དེ་ང་ཚོ་ཆོས་ཀྱི་སྡེ་ཚན་ནང་ལ་བཞག་པ་ཡིན་ན་ཨེ་ནི་ནང་པ་ཚོ་ལ་མ་གཏོགས་འབྲེལ་བ་མེད་བསྡད་པའི་བཟོ་ཅིག་ཁོ་ཚོ་སྡེ་ཚན་གཅིག་ཟུར་དུ་ཕྱེ་ནས་ཁོ་ཨེ་ནི་ཅིག་སེམས་ཁམས་རིག་པ་དང་ཅིག་གང་ལྟར་ཨེ་ཀ་ཌེ་མིག་ད་ཁྱེད་རང་ཚོ་མང་ཆེ་དབྱིན་ཇི་ཤེས་ཀྱི་ཡོད་རེད་པ། དབྱིན་ཇི་ཐོག་ཤེས་ཀྱི་རེད་པ། ཨེ་ཀ་ཌེ་མིག་ཅིག་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས་སློབ་ཁྲིད་བྱེད་ཡ་ཅིག་ད་ཁྱེད་རང་ཚོ་ད་དེ་རྒྱུ་དུས་ཆོས་ཐོག་བསྐོར་ཚར་ནས་ཨེ་ནི་ད་བོད་ལ་འགྲོ་མཁན་གྱི་བོད་ལ་འགྲོ་ཡག་རེ་བ་རྒྱག་མཁན་དེ་ཁྱེད་རང་ཚོ་གོ་རོགས་ཡོད་རེད་པས། རེད། ད་རྒྱ་མིས་བདག་སྐྱེལ་སྤྲད་ཀྱི་ཡོད་ན་མེད་ན། བྱས་ཙང་གང་ལྟར་བོད་ནང་ལ་ཆ་བཞག་ནས་ང་རང་ཚོ་ད་ཅིག་ཆོས་དད་རྐྱང་རྐྱང་སྐད་ཆ་མིན་པ་བྱས། ཁོ་རང་ཤེས་ཡོན་གྱི་སྡེ་ཚན་ནང་ལ་འདུག་ཅིག་ངོ་སྤྲོད་རུ་བྱས་ནས་ཨེ་ནི་ཆོས་ལ་དད་པ་མེད་མཁན་ཤེས་ཡོན་རྐྱང་རྐྱང་གི་འདུ་ཤེས་བཞག་མཁན་ཚོ་ལ་ཅིག་སློབ་ཁྲིད་བྱ་ཡོད་བསྡད་པ་ཅིག་གི་འདི་བཟོ་དགོས་ཀྱི། འདི་བྱས་ན་ཁོ་ཁྱབ་ཆེན་པོ་བྱུང་གི་རེད་པ་ད། གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ཆོས་དད་མེད་མཁན་གྱི་མི་ཕལ་ཆེར་དུང་ཕྱུར་10་ཙམ་བཤད་ཀྱི་འདུག་ག་ད་ཨ་མདོ་ཀྱི་མི་གུང་ཁྲན་ཨ་ད་ཁ་ཞེ་གཉིས་མེད་གུང་ཁྲན་ཡིན་པ་དེ་ཚོའི་གྲས་དེ་ད་ཆོས་དད་ཡོད་མ་རེད། ད་དེར་གལ་སྲིད་དུས་ཚོད་ལ་ནི་ཁ་ནས་གུང་ཁྲན་ཏང་ཡོན་སེམས་ཀྱི་ནང་ནས་ཡང་ཆོས་དད་ཡོད་མཁན་དེ་འདྲའི་ད་དེར་གལ་སྲིད་ཡོང་བསྡད་ཀྱི་འདུག་ག་ཟེར་བ་ད་དེ་ཚོ་ལས་ང་ཚོ་དཔེར་ན་གུང་ཁྲན་ཏང་ཡོན་གཅིག་ལ་ཆོས་ལ་དད་པ་མེད་མཁན་གཅིག་ལ་ང་ཚོ་སེམས་ཁམས་རིག་པ་དང་ཨེ་ནི་སུ་ཡིན་ནའི་བྱམས་བརྩེ་ལ་དགའ་པོ་བྱེད་ཀྱི་རེད། ཁོང་ཁྲོ་ལ་གུང་ཁྲན་ཏང་ཡོན་ཡིན་ནའི་དགའ་པོ་བྱེད་ཀྱི་མ་རེད་པ། རེད་པ་ཡ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཁོ་གང་ལྟར་སེམས་ཀྱི་ཞི་བདེ་སེམས་ཀྱི་བདེ་སྐྱིད་ཟེར་དེ་འདྲའི་སྒང་ནས་སྐད་ཆ་བཤད་ཡོང་དུས་གང་ལྟར་ང་ཚོར་བསླབ་བྱ་དེ་ཡིན་དེ་ཡག་ཤོས་ཆགས་བསྡད་ཡོད་རེད། འོ་ད་དེ་བཤད་དུས་ཙང་ནས་ཆོས་བཤད་ཀྱི་ཡོད་ས་སྐད་ཆ་མིན་པ་བྱས། སྤྱིར་བཏང་གི་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས་འདུག་བཤད་ཐུབ་ཡ་བྱུང་ན་དེ་ཡག་པོ་ཡོང་གི་རེད། དེ་ང་ཁྱེད་རང་ཚོ་ཞུ་སྙིང་འདོད་བྱུང་། བྱས་ཙང་ག་ད་ང་ཚོར་བསླབ་བྱ་བ་དེ་གྱད་དེ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་ནས་ད་གང་ལྟར་སེམས་ཅན་ཚང་མ་ལོག་ད་ང་དུད་འགྲོ་ཞིག་ད་ནི་སྐད་ཆ་བཤད་ཀྱི་ཡོད་མ་རེད། ད་གང་ལྟར་ང་ཚོ་འགྲོ་བ་མི་དེ་ཡིན་དེ་ཅིག་སྐད་ཆ་བཤད་ནས་ཅིག་གོ་རྒྱུ་ཚོར་རྒྱུ་ཡོད་བསྡད་པ་ཡིན་དུས་ཙང་ནས་ཅིག་ང་ཚོས་བསླབ་བྱ་བ་དེ་ཡིན་དེ་ཆོས་དང་མ་འབྲེལ་བྱས་ནས་ག་ཚོད་ཐུབ་ཐུབ་ཅིག་ངོ་སྤྲོད་བྱེད་ཐུབ་ན། དེ་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས་དེ་བྱས་ན་ང་ཚོ་འཛམ་བུ་གླིང་སྤྱི་ཡོངས་ལ་རྒྱ་གར་ཡང་ངས་འདི་བཤད་བསྡད་ཀྱི་ཡོད། ད་རྒྱ་གར་གྱི་རིག་གནས་འདི་ཡིན་དེ་གནའ་རབས་ཀྱི་རིག་གནས་འཚེ་བ་མེད་པ་དང་བྱམས་བརྩེ་ཟེར་དེ་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས་སློབ་སྦྱོང་སྤྲད་ནས་ཆོས་སྐད་ཆ་མིན་པ་བྱས་གང་ལྟར་བྱམས་བརྩེ་དང་ཨེ་ནི་འཚེ་བ་མེད་པ་ཟེར་དེ་ད་རྒྱ་གར་གྱི་ད་གནའ་རབས་ཀྱི་ལོ་སྟོང་ཕྲག་གསུམ་གྱི་གོང་ནས་ནང་པ་མ་བྱུང་གོང་ནས་ཡོད་བསྡད་པ་དེ་ཡིན་དེ་ད་ཚོ་དེང་སང་ད་Modern India ད་ དུས་རབས་གསར་པའི་རྒྱ་གར་ནང་ལ་ཡིད་དེ་ཚོ་བསྐྱར་གསོ་བྱས་བྱས། དེང་དུས་ཀྱི་ཤེས་ཡོན་དང་གནའ་རབས་ཀྱི་ཤེས་ཡོན་ཟུང་དུ་འབྲེལ་ནས་བསླབ་ཐུབ་པ་ཅིག་བྱེད་དགོས་ཀྱི་འདུག་ངས་འདི་རྟག་པར་འབོད་སྐུལ་བྱེད་བསྡད་ཀྱི་ཡོད། ཟེར་རྒྱ་གར་མང་པོས་ད་དོ་སྣང་ཤུགས་ཆེན་པོ་བྱས་ཡོང་གི་འདུག་བྱས་ཙང་ད་དེ་འདྲ་ཅིག་གི་གནས་ཚུལ་སྒང་ལ་ཡ་ང་ཚོ་ད་དགེ་བཤེས་ཚོས་ད་གང་ལྟར་ཅིག་བོད་ཀྱི་ཅིག་ཞབས་འདེགས་སྒྲུབ་ཡག་གི་ཆ་རྐྱེན་ང་ཚོ་མང་ཡོད་རེད། སློབ་སྦྱོང་བྱས་ཡོད་རེད་པ། ད་རེད་པ། དེང་དུས་ཀྱི་ཅིག་པྲོ་ཕེ་སར་ཟེར་བ་ཅིག་མིང་ཆེན་པོ་ཞིག་ཡོད་ནའི་དེ་འདྲས་ཀྱི་ཅིག་སེམས་ཁམས་རིག་པ་དང་དེ་ཚོ་དེ་ཆེད་དུ་གཉེར་ནས་སློབ་སྦྱོང་ཤུགས་ཆེན་པོ་གང་མེད་དུས་ཙང་ནས་ཁག་པོ་རེད། ད་ང་རང་ཚོས་མི་གཞུང་ཆེན་པོད་ལྔ་དེའི་ནང་ནས་དབུ་ཕར་རྣམ་འགྲེལ་གསུམ་པོ་དེ་སྦྱང་ཤེས་པ་དེ་དེ་ད་ཏན་ཏན་ང་ཚོ་དམིགས་བསལ་ཆོས་དེ་གལ་ཆེ་མིན་པ་བྱས། ཤེས་ཡོན་གྱི་སྡེ་ཚན་ནང་ནས་མི་སྤྱི་ལ་ཡང་ཕན་ཐོགས་བྱེད་ཐུབ་ཡ། ལྷག་པར་རྒྱ་གར་ནང་ལོགས་ལ་ཅིག་རྒྱ་གར་གྱི་རིག་གནས་བསྐྱར་གསོ་བྱེད་ཡ་ནང་ལོགས་ལ་དེ་ང་ཚོ་ཕན་ཐོགས་བྱེད་ཐུབ་ཡ་ཅིག་ངས་མཐོང་གི་འདུག་དཔེ་གལ་ཆེན་པོ་འདུག་ཤེས་སོང་། ཨ་ནི་ཕྱིན་ད་ག་ལ་ཁྱད་མི་འདུག་ཨ་ནི། ཙང་ཨ་ནི་བོད་ལ་ཁྱེད་རང་ཚོ་འགྲོ་ཡ་གོ་སྐབས་བྱུང་བ་ཡིན་ན་ཨ་ནི་དེ་བས་ཀྱང་ནས་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་ཆོས་དད་པ་ཡོད་རེད། ད་ཅིག་དད་པ་བྱེད་ཡག་གི་ཆོས་དེ་ག་འདྲའི་ཅིག་བོད་དེ་ཚོའི་གྲས་དེ་འགྲེལ་བཤད་ཡག་པོ་ཞིག་བརྒྱབ་ནས། ངས་ནམ་རྒྱུན་ད་ལམ་རིམ་ནང་ལ་མ་ད་ནམ་རྒྱུན་བར་ད་ཡོངས་གྲགས་རུ་གོ་ཨ་ནི། དང་པོ་བཤེས་གཉེན་བསྟེན་ཚུལ། དེ་ནས་ཨ་ནི་དལ་འབྱོར་དོན་ཆེ་རྙེད་དཀའ་འཆི་བ་མི་རྟག་པ་ཞེས་སོགས་དུག་གསུམ་སྤང་བྱའི་ཁྲིམས་གསུང་གི་ཡོད་རེད། ད་ངས་ཡང་ད་དེ་མངོན་རྟོགས་རྒྱན་རང་ནང་ལོགས་ལ་སྒྲུབ་དང་བདེན་པ་རྣམས་དང་ནི་སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་འདི་གཞི་བཞག་བྱས་ནས། སྒྲུབ་དང་ཟེར་དུས་སྒྲུབ་པ་རང་གི་ངོ་བོ་བདེན་པ་གཉིས་དང་ལྡན་པའི་གདམས་ངག་ཟེར་བ་སྔོན་ལ་བདེན་གཉིས་དེ་བཤད། བདེན་གཉིས་ཀྱི་ཨ་ནི་གོ་བ་ཡག་པོ་ཅིག་སླེབས་ཡོང་དུས་ཙང་ནས་ཨ་ནི་གཞི་ནས་འགོག་བདེན་ཟེར་ཡག་ཅིག་ལ་ཕ་གིར་ཡོང་སྲིད་པ་ཅིག་རེད་ད། ཉོན་མོངས་ཀྱི་རིགས་དེ་ཡིས་དེ་བདེན་འཛིན་གྱིས་བྱེད་ཀྱི་ཡོད་པ་དང་བདེན་འཛིན་ཟེར་ཡག་དེ་ལོག་ཤེས་ཡིན་པ་དེ་ཡིས་དེ་ཡག་པོ་ཅིག་སྒྲུབ་ཐུབ་ན་ཨ་ནི་འགོག་བདེན་ཟེར་ཡག་ཅིག་ཨ་ནི་དྲི་མ་གློ་བུར་བ་ཟེར་ནས་བཤད་བསྡད་ཡག་དེ་རེད། ཉོན་མོངས་དེ་ཚང་མ་ལ་རྩ་བ་བདེན་འཛིན་ལ་ཐུག་བསྡད་ཡོད་རེད། བདེན་འཛིན་དེ་ལོག་རྟོག་རེད། ལོག་ཤེས་ག་ཚོད་ཤུགས་ཆེན་པོ་ཡོད་ནའི་ཁོ་ལ་རྒྱབ་རྟེན་ཚད་མ་ཡོད་མ་རེད། ས་དེ་འདྲ་ཡིན་དུས་སྒྲུབ་དང་ཟེར་ཡག་གི་བདེན་གཉིས་སྒྲུབ་པ་རང་གི་ངོ་བོ་བདེན་པ་གཉིས་ལ་ལྡན་པའི་གདམས་ངག་དེ་གིས་ནང་པའི་ཆོས་ཀྱི་གཞི་དེ་བཏིང་། དེ་ནས་དམིགས་པ་བདེན་པ་བཞི་ལ་ལྡན་པའི་གདམས་ངག་ཟེར་ལབ་ཙང་ནས་ཨེ་ནི་ད་གཞི་ཡི་གནས་ཚུལ་སྣང་གནས་མི་མཐུན་པ་ཞིག་ཡོད་བསྡད་པ་དེའི་ཐོག་ནས་ཨེ་ནི་གཞི་ནས་ཅིག་ང་རང་ཚོ་ལ་ཡ་སྣང་ཚུལ་དེ་ད་ངོ་བོ་ཉིད་ཀྱིས་གྲུབ་པ་དོན་གྱི་ངོས་ནས་ཡོད་པ་ཅིག་ད་གཙོ་བོ་ད་དབུ་སེམས་ཀྱི་གཞུང་གཉིས། ཆོས་ཀྱི་བདག་མེད་གསུང་མཁན་དབུ་སེམས་ཀྱི་གཞུང་གཉིས་རེད་ལ། ད་དེའི་ནང་ཚན་ནས་དབུ་མ་པ་ད་དངོས་གནས་དྲང་གནས་ཀྱི་ད་རྗེ་རིན་པོ་ཆེ་གསུངས་པ་ནང་བཞིན་རེད། གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་། སྟོང་པས་མེད་མཐའ་སེལ་ཞིང་སྟོང་པ་ཉིད། རྒྱུ་དང་འབྲས་བུར་བྱ་བའི་ཚུལ་ཤེས་ན། དེ་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་ཟེར་ཡ་དེ་རེད་ད། དགག་བྱ་བདེན་པ་དབང་ཤེས་ལ་སྣང་ཟེར་ཡ་དེ་གི་ཐོག་ནས་ཨེ་ནི་བཤད་ཐུབ་རེད་ད། དགག་བྱ་བདེན་པ་དབང་ཤེས་ལ་མི་སྣང་། རིགས་ངོའི་དགག་བྱ་བཤད་བསྡད་ཡ་ཅིག་རང་རྒྱུད་པས་དེ་བཤད་པ་ཡིན་ན་ཨེ་ནི་ད་སྣང་བས་ཡོད་མཐའ་སེལ་ཟེར་དེ་ཡོང་ཐབས་མི་འདུག་ག་ཟེར། ད་དེ་ཚོའི་གྲས་དེ་ཡག་པོ་བསམ་བློ་བཏང་འདུག་ཕྱིན་པ་ཡིན་ན་ཨེ་ནི་དངོས་གནས་དྲང་གནས་སྤྱིར་ཨེ་ནི་ག་སོགས་ཆོས་ཀྱི་བདག་མེད་བཞེད་མཁན་གྱི་ཨེ་ནི་གྲུབ་མཐའ་དེ་ཡིན་ཏེ། དེའི་ནང་ཚན་ནས་ཨེ་ནི་དབུ་མ་པ། དབུ་མ་པའི་ནང་ནས་ཐ་སྙད་དུ་རང་མཚན་མི་བཞེད་པའི་ད་གང་ལྟར་དབུ་མ་ཐལ་འགྱུར་བའི་ལྟ་བ་དེ་ཞེ་པོ་ཅིག་ཤུགས་ཆེན་པོ་རེད། དེ་ངས་ཡིན་དེ་གུ་རུ་བསམ་བློ་བཏང་བ་རེད། ད་ཉིན་ལྟར་ཞིག་བསམ་བློ་གཏོང་གི་ཡོད་རེད། ང་དངོས་གྲུབ་ཚོགས་གཉིས། ང་དེ་སེར་བྱེས་དགེ་བཤེས་མཚན་ཞབས་དངོས་གྲུབ་ཚོགས་གཉིས། ཁོང་དབུ་མ་ལ་ཞེ་པོ་ཅིག་ཐུགས་སྣང་ཡོད་རེད། བྱས་ཨེ་ནི་ང་ཡི་དེའི་ཤུགས་རྐྱེན་ཞེ་པོ་ཅིག་ཐེབས་ཤག་བྱས་ནས་ཨ་འདུག་བྱས་ནས་ཨེ་ནི་དབུ་མའི་ལྟ་བ་ལ་ཅིག་དེ་སྔ་བོད་ལ་ཡོད་པའི་སྐབས་དུས་ནས་དོ་སྣང་དགའ་རབ་བྱས་པ་རེད། ཞེ་པོ་ཅིག་དེ་འདུག་ག་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ད་དེ་དང་འབྲེལ་ནས་ཨེ་ནི་གང་ལྟར་ཨེ་ནི་དྲི་མ་གློ་བུར་བ་ཡིན་པ། ཨེ་ནི་བདེན་འཛིན་ཟེར་ཡ་ཉོན་མོངས་ཀྱི་རྩ་བ་བདེན་འཛིན་ཟེར་ཡ་དེ་ཁོ་ལོག་ཤེས་ཡིན་པ། དེ་ལ་གཉེན་པོ་སྟོབས་ལྡན་ཡོད་པ་དེ་མཐོང་ཡོང་དུས་ཙང་ནས་ཨེ་ནི་བྱང་ཆུབ་དོན་གཉེར་གྱི་བློ་དེ་སླེབས་ཡོང་གི་འདུག་ག་རེད་ད། སྙིང་རྗེས་སེམས་ཅན་ལ་དམིགས། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་ཡ་དེ་ཨེ་ནི། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟེར་ཡ་གི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ། བྱང་ཆུབ་ཟེར་དེ་ཡག་པོ་ཞིག་ངོ་མ་འཕྲོད་ན་ཨེ་ནི་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ཅིག་ལབ་བསྡད་ཡ་དེ་ཚིག་ཙམ་ཞིག་རེད་པ་ད། ད་ལྟ་བྱང་ཆུབ་ངོ་འཕྲོད་ཡ་དེ་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་ཡ་དེ་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ནས་བཤད་དགོས་ཡ། དེ་འདྲ་ཡིན་དུས་གཞི་བདེན་པ་གཉིས་བྱས། དེ་ནས་བདེན་བཞི་བྱས་ནས་འགོག་བདེན་དེ་གྲུབ། དེ་ནས་ཨ་ནི་དེ་འདྲའི་གི་ད་འགོག་ལམ་གྱི་ཆོས་དཀོན་མཆོག་མ་རང་དབང་གི་ཐོག་ནས་འདོམས་པར་མཛད་མཁན་གྱི་ཨ་ནི་སངས་རྒྱས་དཀོན་མཆོག་ཨ་ནི་འགོག་ལམ་གྱིས་བསྡུས་པའི་ཆོས་དེ་ཆོས་དཀོན་མཆོག་ཨ་ནི་ཆོས་དེ་ཚུལ་བཞིན་དུ་བསྒྲུབས་ནས་ལམ་བདེན་གྱི་རྟོགས་པ་ཐོག་མར་སྐྱེ་བསྡད་མཁན་དེ་ཨ་ནི་འཕགས་པའི་དགེ་འདུན་ཟེར་ནས་ང་ཚོ་སྐྱབས་གསུམ་ངོ་འཕྲོད་ཡ་ཅིག་གི་དཔེ་ཡག་པོ་འདུག་བ། དེ་ཡི་དེ་མངོན་རྟོགས་རྒྱན་དུ་གསུང་ཡ་དེ། སྐབས་རེ་ང་ཏོག་ཁ་རྒྱག་འདྲ་བོ་འདྲ་བསམ་དྲན་གྱི། ནམ་རྒྱུན་དུ་བ་ལམ་རིམ་གྱི་ཁྲིད་དུས་བྲལ་ཏེ་ནམ་སང་ག་གེ་མ་བྱུང་གོང་ནས་གཞན་གྱི་བསྟན་ཚུལ་ཞིབ་གསུངས་བྱས། ཨ་ནི་བླ་མ་སངས་རྒྱས་སུ་བལྟ་དགོས་པ་བལྟ་ནུས་པ་ཚུལ་ཇི་ལྟར་བལྟ་བ་ཟེར་ནས། ཨ་ནི་བྱས་ནས། ཨ་ནི་བླ་མ་ཡིན་ན་སངས་རྒྱས་ཡིན་པས་ཁྱབ་ཟེར་གསུང་ཐུབ་ཀྱི་མ་རེད་ཡང་། རེད་ད། བླ་མ་ཞུ་གི་བླ་མ་ཡོད་དགོས་ཡ་འབྱོར་བ་བཤད། བླ་མ་ཡིན་ན་སངས་རྒྱས་པས་ཁྱབ་ན་ང་ཚོ་ཚང་མ་ལོག་ད་ཆོས་བཤད་མི་འདུག་ད་ངས་སངས་མ་རྒྱས་བར་དུ་ད་བླ་མ་བྱེད་ཐུབ་ཡ་ཡོད་མ་རེད། དེ་ཆོས་ཟེར་གྱི་མི་འདུག་བ་དེ། ས་དེ་འདྲ་ཡིན་དུས་ག་ད་པའི་ལམ་རིམ་འདི་ཚོ་འདྲ་མིན་ཡག་པོ་དུ་བཞག་རེད་དེ། དེ་འདྲའི་གཅིག་གི་དཔེ་ཟབ་པོ་ཅིག་རེད་མི་འདུག་ག་ད་མངོན་རྟོགས་རྒྱན་དུ་གསུང་ཡག་གི་ད་བདེན་གཉིས། དེ་ནས་བདེན་བཞི། དེ་ནས་སྐྱབས་གསུམ་འདུག་གསུང་བ་བཤད་དེ་ཞིབ་པོ་ཅིག་དེ་རེད་ཤག་གུང་འགྲིག་པོ། ཨ་ནི་རྗེ་རིན་པོ་ཆེའི་ལམ་རིམ་ཆེན་མོའི་ནང་ལ་གསུང་ཡག་དེ་ད་ང་ཚོ་ལམ་རིམ་གྱི་ལམ་རིམ་ཆེན་མོ་དེ་ང་ཚོའི་བཅའ་ཡིག་བཟོ་འདྲ་རེད་པ། ད་ས་ལམ་རིམ་ཆེན་མོའི་ནང་ལ་རྗེ་རིན་པོ་ཆེ་གིས་གཞན་གྱི་བདེན་ཚུལ་གསུངས་པའི་ཁ་ཐུག་ལ། རང་རྒྱུད་མ་དུལ་བར་གཞན་འདུལ་བའི་གནས་མེད་པས། གཞན་རྒྱུད་བཏུལ་བར་འདོད་པ་དེ་ཐོག་མར་རང་གི་རྒྱུད་བཏུལ་བ་ཅིག་དགོས་སོ། རང་གི་རྒྱུད་འདུལ་ལུགས་དེ་ཡང་གང་བྱུང་བྱུང་གི་སྒྲུབ་པ་བྱས་ནས་རྟོགས་པའི་ཡོན་ཏན་དུ་མིང་དུ་བཏགས་པ་རེ་ཡོད་པས་མི་ཕན། བསྟན་པ་སྤྱི་དང་མཐུན་པའི་རྒྱུད་འདུལ་ལུགས་ཤིག་དགོས་སོ། དེ་ནི་བསླབ་པ་རིན་པོ་ཆེ་གསུམ་དུ་ངེས་པས་དུལ་བ་ལ་སོགས་པ་གསུམ་གསུངས་སོ་ཟེར་ནས། འོ་དེ་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་དེ་གི་སྔ་འགྲེལ་འདི་གསུངས་འདུག་ག་ད་དེ་ནས་མར་བྱས་ནས་སྐྱེས་བུ་འབྲིང་གི་ཁ་ཐུག་དེ་བདེན་བཞི་མར་རོབ་ཙམ་གསུངས་ནས། དེ་ནས་དེའི་གཞུག་གུ་དེ། དེ་ལྟར་ན་བདེན་པ་བཞིའི་རྣམ་གཞག་བཅོམ་ལྡན་འདས་ཀྱི་ཐེག་པ་ཆེ་ཆུང་གི་གཞུང་ཚང་མའི་ནང་ལ་བཅོམ་ལྡན་འདས་ཀྱི་ཆོས་ཀྱི་དཔེ་སྒྲོམ་གཞི་དེ་བྱས་ཅིག་འདུག་གསུངས་ཡོད་རེད། བྱས་ནས་ད་སློབ་མ་བཀྲི་བའི་རིམ་པ་ཡང་ཚུལ་དེ་ལྟར་དུ་བྱ་ལ་ཞེས་གསུངས་འདུག་ག་ད་རྗེ་རིན་པོ་ཆེ་རང་ལམ་རིམ་ཆེན་མོ་ལམ་རིམ་ཆེ་ཆུང་དེ་ཡིན་ཏེ་མི་བཀའ་གདམས་གོང་མའི་ལམ་རིམ་དེ་ཚོ་གཞི་བཞག་བྱས་ནས་གསུངས་པ་ཡིན་དུས་ཙང་ནས་ཨ་ནི་བཤེས་གཉེན་བསྟེན་ཚུལ་བསྟེན་ཕྱོགས་དེ་བཞིན་ཡོད་འདུག་གསུངས་པ་འགྲོ་སྟངས་ཤིག་གསུངས། རྗེ་རིན་པོ་ཆེ་རང་གིས་ད་དཔེ་རང་ལུགས་སུ་ཞུས་པ་ཡིན་ན་བདེན་བཞི་ནས་ཁྲིད་ཡག་ཅིག་ཕལ་ཆེར་ཡོད་པའི་བཟོ་ཞིག་འདུག་ས་དེ་འདྲ་ཡིན་དུས་ད་དེ་ཚོ་གཞུང་འདི་གི་དེ་གུང་བསྒྲིགས་ནས་ད་གཙོ་བོ་རྗེ་རིན་པོ་ཆེ་ཁོ་རང་གསུང་ཡག་དེ་རེད། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། འོ་ད་རྗེ་རིན་པོ་ཆེ་ཁོ་རང་དང་པོ་ཐོས་པ་རྒྱ་ཆེར་བཙལ། དེ་ནས་ཐོས་དོན་སྒྲུབ་ལ་ཞོན་ནས་བྱ་བྲལ་ལ་ཕེབས། ཞེ་པོ་ཅིག་གིས་ཨ་ནི་བསགས་སྦྱང་གནང་། འདུག་ཟེར་ནས་ཨ་ནི་ཐུགས་རྒྱུད་ལ་རྟོགས་པའི་ཡོན་ཏན་འཁྲུངས། ཨ་ནི་དེ་ནས་ཨ་ནི་བསྟན་པའི་ཨ་ནི་བཤད་སྒྲུབ་གཉིས་ཀྱི་ཐོག་ནས་ད་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་ཡག་འོ་ད་འདི་ད་ང་རང་ཚོའི་དགེ་རྒན་ཆེན་མོ་འདི་གནང་སྟངས་འདི་འདྲ་རེད་ཤག་སོང་ཨ། ཅིག་རྗེ་རིན་པོ་ཆེ་ཁོ་རང་མི་ཕ་ཡུལ་ནས་ཡར་ཕེབས། ལྷ་སར་ཡར་ཕེབས། དམ་བཅའ་བཞག་ཨ་ནི་བླ་བྲང་རུ་གཅིག་བཙུགས་བྱས། ཨ་ནི་རྗེ་རིན་པོ་ཆེ་གི་ཕྱག་མཛོད་དང་རྗེ་རིན་པོ་ཆེ་གི་གཉེར་པ་ཞིག་ལ་སྐད་ཆ་མི་འདུག་ག་གྲབས་གྲབས་ཀྱང་སོར་ཅིག་བཞུགས་བྱས་རེད་བ། ད་འདུག་ཟེར་ནས་ཨ་ནི་དངོས་གནས་ད་རྗེ་རིན་པོ་ཆེ་གསུང་འབུམ་པོ་ཏི་18་དེ་ད་ཧ་ལས་པ་རེད་ཤག་ཨ་ནི། དཔེར་ན་ང་རང་སྒེར་ལ་ཆ་བཞག་ནས་ཅིག་རྩ་ཤེ་ཊིཀ་ཆེན་དང་དགོངས་པ་རབ་གསལ་ལྷག་མཐོང་ཆེ་ཆུང་གཉིས། དེ་ནས་དྲང་ངེས་ལེགས་བཤད་སྙིང་པོ་འདི་གི་འདི་གི་སྔ་མོ་སྤྲེའུ་སྐྱོབ་དཔོན་གྱིས་འདི་གསུང་གི་ཡོད་རེད། འོ་ད་པོ་ཏི་ག་ཚོད་ད་གཞུང་ཚན་འདི་གི་འདི་ལྔ་པོ་འདི་བྱུང་པ་ཡིན་ན་ཨེ་ནི་དབུ་མའི་ལྟ་བ་ལ་བས་ཅིག་ཉམ་ང་མི་དགོས་པ་འབྱུང་གི་རེད་ཟེར་ནས་རྒན་སྤྲེའུ་སྐྱོབ་དཔོན་གྱིས་འདི་གསུང་ཡག་ཡོད་རེད། ཅེས་ང་ལ་ཡང་ད་ག་རང་བྱུང་། རྗེ་རིན་པོ་ཆེ་གཞུང་འདིའི་འདུག་སེ་མར་ཅིག་འགྲེལ་ནས་བསམ་བློ་བཏང་ཡོང་དུས་དཔེ་རང་རེད། ད་དེར་མི་གི་རྔམ་བརྗོད་ལ་ཡ་རྗེ་རིན་པོ་ཆེ་གི་ཆེ་བ་རུ་བཤད་དགོས་མ་རེད་མི་གི་རེད་བ། རྗེ་རིན་པོ་ཆེ་ཆེ་བ་དང་པོ་དེ་ཨ་མདོ་ཡིན་པའི་ཕྱིར་ཟེར་གྱི་ཡིན་ད། མཁས་གྲུབ་གཉིས་ལྡན་གྱི་པའི་སྐྱེས་བུ་དམ་པ་གཞན་དང་མི་འདྲ་ཡིན་ཏེ་ཨ་མདོ་ཡིན་པའི་ཕྱིར་ཟེར་ནས། ཨ་མདོའི་ནང་ནས་ང་དང་ཕ་ཡུལ་གཅིག་པ་རེད་ད། ཟི་ལིང་ཧུ་ནན་ང་སྐྱེས་ས་དེ་དང་རྗེ་རིན་པོ་ཆེ་སྐུ་འབུམ་འཁྲུངས་པ་རེད་བ། རྟ་ཞོན་ནི་ཕལ་ཆེར་ཉིན་ལམ་གཅིག་རེད། ཐག་ཉེ་པོ་ཤ་རེད། བྱས་ཙང་ངས་ནམ་རྒྱུན་དེ་བཤད་རྩེད་མོ་རྩེ་བཤད་དེ་གི་ང་རྗེ་རིན་པོ་ཆེ་ཕ་ཡུལ་གཅིག་པ་རེད་ད། བྱས་ཙང་ཕ་ཡུལ་གཅིག་པའི་ཞེན་ཁོག་ཡོད་ཟེར་ངས་དེ་འདྲ་བཤད་དེ་གི། ཡ། བྱས་ན་ད་ག་རེ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།